ཡིག་རྐྱང་རེད། ད་རྗེས་འཇུག་གི་དོན་དག་ངས་འགྲེལ་བཤད་བརྒྱབ་རེད། དེ་འདྲ་ཁྱོད་ཚོ་ཕྲུ་གུ་ཁ་ཤས་ཀྱིས་ཧ་གོ་སོང་ལབ་སོང་། ཁ་ཤས་གོ་མ་སོང་ལབ་སོང་། ད་སྤྱིར་བཏང་ང་ཚོ་རྗེས་འཇུག་ལབ་པ་ཡིན་ན་ཨ་ནི། ད་ལྟ་ཨ་མོ། རྗེས་འཇུག་ལབ་དུས་ཙམ་པ་ཡང་བསྐྱར་ཅིག་ལབ་ཀྱི་ཡིན། ད་རྗེས་འཇུག་ལབ་དུས་ག་ལབ་སོང་ན། མིང་གཞི་ཀ་མད་30་ཐམ་པ་ཡོད་རེད་བ། ཡི་གེ་30་ཐམ་པ་ཡོད་བ། ཨོ། ཡི་གེ་30་ཐམ་པ་ནང་ལོགས་ཀྱི་ནི་ད་ཀ་ནས་ཨ་བར་གྱི་ཡི་གེ་འདི་གས་ལ། ཡི་གེ་འདི་གས་ཀྱི་རྗེས་ལ། ཡི་གེ་འདི་གས་ཀྱི་རྗེས་ལ་ཨ་ནི། ག་ང་ད་ན་བ་མ་འ་ར་ལ་ས་འདི་གས་དེ་འགྲོ་གི་འདུག་ན། དེ་འདྲས་བྲིས། དཔེར་ན་ཡི་གེ་གཉིས་ཡིན་ན་ཨ་ནི། ད་རྗེས་འཇུག་ཡི་གེ་ཀ་མད་30་ཐམ་པ། ཡི་གེ་30་ཐམ་པའི་ནང་ལ་ཡ། ཡི་གེ་ཁ་ཤས་ལ་རྗེས་འཇུག་ཐོབ་ཀྱི་རེད། ཁ་ཤས་ལ་ཐོབ་ཀྱི་མ་རེད་བ། ཡོད་རེད་བ། དཔེར་ན། འོ་འདི་འདྲས་ཡོད་དེ་ཡོད་རེད་བས། དེ་ཟེར་དུས་ཙམ་པ་ལ་ནི། རྗེས་འཇུག་ཟེར་དུས་སྤྱིར་བཏང་མིང་གཞིའི་རྗེས་སུ་འགྲོ་མཁན། Follower ཟེར་ན་མི་འདུག་མིང་གཞི་གི་རྗེས་ལ་ཡང་འཇུག་མཁན་དེ་ལ་ཡང་མིང་གཞི་གི་རྗེས། མིང་གཞི་གི་རྗེས་སུ་ད་ག་རང་ལ་འགྲོ་མཁན་དེ་ལ་ཡང་ནི་རྗེས་འཇུག་ལབ་ཀྱི་རེད་ལ། ཧ་གོ་སོང་། རྗེས་འཇུག་ཟེར་དེ་དོན་དག་རྡོག་རྡོག་དོན་དག་རྡོག་རྡོག་ལབ་ན་ནི་མིང་གཞི་30་ཐམ་པ་གི་རྗེས་ལ། རྗེས་ད་ག་རང་ལ། དཔེར་ན་ཀ་གི་རྗེས། next after། ཀ་གི་རྗེས་ལ་ལམ་སང་ད་ག་རང་ལ་འགྲོ་མཁན་གྱི་ཡི་གེ་འདི་འདྲ་ཅིག་ལ་ཨ་ནི་རྗེས་འཇུག་ཟེར། རྗེས་འཇུག་དེ་ཡོད་ར། ག་ང་ད་ན་བ་མ་10་ཡོད་ར་བ། འོ་དེ་གའི་གང་རུང་། དེ་གའི་ག་རེ་ཡིན་ན་གཅིག་འགྲོ་མཁན་དེ་ལ་ཡ་ཨ་ནི་རྗེས་འཇུག་ཟེར་ལབ་དགོས་རེད་ལ་རེད། དེ་གའི་10་དེ་ལ་ཡ་རྗེས་འཇུག་ལབ་དགོས་ཡ་ག་རེ་ཟེར་ན། ཀ་ནས་ཨ་བར་གྱི་ཡི་གེ་ད་ག་རང་གི་རྗེས་སུ་ཨ་ནི་འགྲོ་གི་ཡོད་ཙང་ཨ་ནི་རྗེས་འཇུག་ལབ་ཀྱི་ཡོད་རེད། རང་གི་མིང་གཞིའི་རྗེས་སུ་འཇུག་པས་ན་ཟེར་ལབ་ར། མིང་གཞི་ད་ག་རང་གི་རྗེས་སུ། མིང་གཞི་30་ཐམ་པའི་རྗེས་སུ་ད་ག་རང་འགྲོ་མཁན་དེ་ལ་ཡ་ཨ་ནི་རྗེས་འཇུག་ཟེར་ལབ་ཀྱི་ཡོད་རེད་ལབ་རེད། ལས་སླ་པོ་ཅིག་དོན་དག་རྡོག་རྡོག་ཅིག་ལབ་ན། འོ་དེ་རེད། ད་ཁ་སང་ངས་དེ་ག་རེ་ཟེར་དེ་འདུག་རང་གི་མིང་གཞིའི་ཡི་གེའི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར་གྱི་ཡོད་རེད་ཟེར། མཐོང་གི་འདུག་ཨ། མཐོང་གི་འདུག་ཡི་གེ། འགྲིག་བྱས་འགྲིག་བྱས། འོ་དེ། ད་རང་གི་མིང་གཞི་ག་ཚོད་ཡོད་རེད་ཟེར་ན། ང་ཚོ་ཡི་གེ་30་ཐམ་པ་ཡོད་རེད་བ། ཀ་མད་30་ཐམ་པ་འདི། ཀ་མད་30་དཔེར་ན་ཨ་ནི། ཁ་སང་ངས་ཡང་བསྐྱར་ཅིག་ལབ་ཡིན་ད། དཔེར་ན་ཀ་མད་30་ཐམ་པའི་ནང་ལ་དང་པོ་དེ་ལ་ཡ། ཀ་མད་30་ཐམ་པའི་ནང་ལ་ཡ་གུ་རུབ་བྱས་པ་ཡིན་ན་ག་ཚོད་ཡོད་རེད་ཟེར་ན། ཨ་ནི་གུ་རུབ་བདུན་དང་ཕྱེད་ཀ་ཡོད་རེད་ར། ཀ་ནས་ཨ་བར་དུ་གི་ཡི་གེ་དེ་ལ་ཡ་གུ་རུབ་ལ་བརྩི་བ་ཡིན་ན། ཀ་གུ་རུབ་གཅིག་ཨ་ནི་ཅ་གི་གུ་རུབ་གཅིག་དེ་ནས་ག་རེ་ཟ། ཀ་གུ་རུབ་གཅིག་དེ་ནས་ཅ་གུ་རུབ་གཅིག་ཀ་གི་གུ་རུབ་གཅིག་བྱས། དེ་ནས་ཅ་གི་གུ་རུབ་གཅིག་དེ་ནས་ཏ་གི་གུ་རུབ་གཅིག་དེ་ནས་པ་གི་གུ་རུབ། དེ་ནས་འདི་རེད་བ། དེ་ནས་ཙ་གི་གུ་རུབ་གཅིག་དེ་ནས་ཞ། དེ་ནས་ར། དེ་ནས་ཧ་འ་གཉིས་ཡོད་རེད་བ། ཧ་གུ་རུབ་ཟེར་བ། ད་གང་ལྟར་ཨ་ནི་ཀ་མད་30་ཐམ་པ་འདི་ཨ་ནི་གུ་རུབ་ཟེར་ན་མི་འདུག་སྡེ་ཚན་ནང་ལ་དབྱེ་བ་ཕྱེ་བ་ཡིན་ན་ཟེར་བ་རེད། དཔེར་ན་ཡང་ཀ་སྡེ་ཟེར་ལབ་ད། ཀ་བའི་སྡེ་ཚན་ནང་ལ་ཀ་གི་སྡེ་ཚན། སྡེ་ཚན་དང་པོ། གུ་རུབ་དང་པོ། group number 1, group number 2, group number 3 བརྩིས་པ་ཡིན་ན། ཨ་ནི་ཀ་ཁ་ག་ང་ཟེར་ཏེ་གུ་རུབ་གཅིག་རེད། དེ་ནས་ཅ་ཆ་ཇ་ཉ་ཟེར་གུ་རུབ་གཅིག་ཨ་ནི་ཏ་ཐ་ད་ན་ཟེར་གུ་རུབ་གཅིག་དེ་ནས་པ་ཕ་བ་མ་ཟེར་གུ་རུབ་གཅིག་དེ་ནས་ཙ་ཚ་ཛ་ཝ་ཟེར་འདུག་སེ་སླེབས་ར། ཙ་ཚ་ཛ་ཝ་ཟེར། ད་དེ་དོན་དག་དེ་ལ་ཀ་ཁ་ག་ང་བྲིས་ཡོད་རེད་མ་གཏོགས་གཅིག་པ་གཅིག་རྐྱང་འདུག་སེ་སླེབས་ར། ཙ་ཚ་ཛ་ཝ་ཟེར་གུ་རུབ་གཅིག་ཆགས་རེད། ཞ་ཟ་འ་ཡ་ཟེར་གུ་རུབ་གཅིག་ར་ལ་ཤ་ས་ཟེར་གུ་རུབ་གཅིག་ཨ་ནི་ལ་ཟེར་དེ་ལ་ཡ་གུ་རུབ་འདི་ལ་ཡི་གེ་གཉིས་མ་གཏོགས་ཡོད་མ་རེད། ཧ་འ་ཟེར་ལབ་ཀྱི་རེད་བ། འོ། ཧ་འ་དེ་ཡ་ཨ་ནི་གུ་རུབ་ནང་ལོགས་ཡ་བཅུག་པ་ཡིན་ན་ཨ་ནི་གུ་རུབ་བརྒྱད་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཅིག་གུ་རུབ་བདུན་མ་གཏོགས་ཡོད་མ་རེད་ར། འོ་དེ་ལབ་པ་རེད། ད་ན་རྗེས་འཇུག་ཟེར་དེ་ནི་རང་གུ་རུབ་དཔེར་ན་ཀ་གི་གུ་རུབ་ནང་ལ་ཡ་ནི་རྗེས་འཇུག་ཨ་ནི་ག་ང་ད་ན། དཔེར་ན་དེ་ལ་ཡ་ནི་ཀ་གི་གུ་རུབ་ནང་ལ་རྗེས་འཇུག་ཀ་དེ་རྗེས་འཇུག་ཀ་གུ་རུབ་དེ་ནང་ལ་ཡ་རྗེས་འཇུག་ཡི་གེ་ཨ་ནི་ག་དེ་གཅིག་པོ་བྲིས་བྱས་ཨ་ནི་བྲིས་ན་བྲིས་ཡ་ཡོད་རེད་བ། ཀ་ག་ཀག་ཁ་ག་ཁག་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 གག་ང་ག་ངག་ཟེར་འདྲ་འགྲོ་ཡ་ཡོད་རེད་བ། ཡིན་ནའི་ད་ལྟ་ངས་འདིའི་ནང་ལ་ཡ་ག་འདྲས་སེ་བཟོས་རེད་ཟེར་ན། ཨ་ནི་དང་པོ་དེ་ལ་ཡ་ནི་སྡེ་ཚན། མིང་གཞི་30་ཐམ་པའི་ནང་གི་སྡེ་ཚན་དང་པོ་ཀ་སྡེ། ཀ་གི་སྡེ་པ། སྡེ་ཚན་ལབ་ན་གུ་རུབ་བྱས། འདི་གི་སྡེ་ཚན་ནང་ལོགས་ལ་ཡ་མེམ་བར་འདྲ་བོ་དཔེར་ན་གུ་རུབ་གཅིག་ནང་ལ་མེམ་བར་ག་ཚོད་ཡོད་རེད་ཟེར་ན་མེམ་བར་གུ་རུབ་དང་པོ་འདི་ནང་ལ་མེམ་བར་འདྲ་བོ་ for example ལབ་དགོས་རེད་ད། འདི་ནང་ལ་ཡང་མེམ་བར་འདྲ་བོ་བཞི་ཡོད་རེད། དེ་མེམ་བར་འདྲ་བོ་བཞི་དེ་ག་རེ་ཟེར་ན་ཨ་ནི་ཀ་རེད། ཁ་རེད། ག་རེད། ང་རེད་ཟེར་བ། འོ་འདི་གི་གུ་རུབ་འདི་ལ་ཡང་ཨ་ནི་རྗེས་འཇུག་ནང་ལོགས་ཀྱི་ཨ་ནི་དང་པོ་དེ་ཨ་ནི་རྗེས་འཇུག་10འི་ནང་ལོགས་ནས་རྗེས་འཇུག་བཞི་དེ་དང་པོ་ཨེག་ཛམ་པལ་བཞག་དགོས་ར། ཨེག་ཛམ་པལ། ཨེག་ཛམ་པལ་དེ་ག་རེ་འགྲོ་རེད་ཟེར་ན་ཨ་ནི་ག་ང་ག་ང་ད་ན་ད་ཁ་སང་དེ་འདི་འདྲ་བོ་རེད། ད་ང་ཚོ་གི་ཨ་ནི་བསྐྱར་ཟློས་ཟེར་ན་མི་འདུག་ད་རི་བི་ཤན་ཟེར་ན་མི་འདུག་ཨིན་ཇི་ནང་ལ་རི་བི་ཤན་ལབ་ར། རི་བི་ཤན་ལབ་ར། ད་བསྐྱར་ཟློས་བྱས་ར། དེ་ཁྱོད་རང་ཚོ་གི་མགོ་ཚོས་ཆེད་དུ་ཡང་བསྐྱར་ཅིག་ལབ་ར། ང་ཚོ་རྗེས་འཇུག་གི་རྗེས་སུ་འཇུག་པ་ག་ས། རྗེས་འཇུག་འདི་མིང་གཞི་གི་རྗེས་སུ་འགྲོ་གི་རེད། མིང་གཞི་གི་རྗེས་སུ་འགྲོ་གི་འདུག་དེ་དཔེར་ན་ཀ་དེ་མིང་གཞི་རེད། ཀ་ནས་ཨ་བར་དུ་གི་ཡི་གེ་ཚང་མ་ལོ་མིང་གཞི་རེད་ར་བ། དེ་ལ་ཡང་མིང་ག་རེ་བཏགས་དགོས་རེད་ཟེར་ན་མིང་གཞི་ལབ་གི་རེད། གསལ་བྱེད་30་ཐམ་པ་ལབ་གི་རེད། ཀ་མིག་30་ཐམ་པ་ལབ་ན་ད་གང་ལྟར་དེ་རེད། མིང་གཞི་རེད། དེ་གའི་ཚང་མ་ལོ་ལ་མིང་གཞི་ཟེར་ལབ། དེ་ནས་ནི་མིང་གཞི་གི་ཀ་མིག་30་ཐམ་པའི་ནང་ལོགས་ལ་ཡང་ཡང་བསྐྱར་དབྱེ་བ་ཕྱེ་བྱས་ཡང་སྔོན་འཇུག་དང་རྗེས་འཇུག་དང་ཡང་འཇུག་ཟེར་བརྩི་ཡ་ཡོད་རེད་བ། དེའི་ནང་གི་དང་པོ་ནི་སྔོན་འཇུག་དེ་ལ་ཡང་མ་རེད། དང་པོ་འདི་རེད་བ། རྗེས་འཇུག་འོང་། རྗེས་འཇུག་དེ་ལ་ཡང་ག་ཚོད་ཡོད་རེད་ཟེར་ན་ཀ་མིག་30་ཐམ་པའི་ནང་ལོགས་ནས་ཚུར་ཨ་ནི་བཏོན་བཞག་རྒྱུ་རེད་རེད་བ། ཚུར་བཏོན་བཞག་རྒྱུ། དེ་ལ་ཡང་ག་རེ་ཡོད་རེད་ཟེར་ན་ནི་ག་ང་ད་ན་ཟེར། དང་པོ་ད་དཔེར་ན་དེ་ད་ལྟ་ངས་གཞི་གཅིག་པོ་བཏོན་བཞག་འདུག་ཨ། དེ་ཅར་འདིའི་ནང་ལ་ཊེ་བལ་འདིའི་ནང་ལ་རེད་བ། འོ་དེ་རེད། ད་ད་ལྟ་མིང་གཞི་གི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར་ཟེར་ན་འགྲིག་གི་རེད། མིང་གཞིའི་རྗེས་སུ་འཇུག་པས་ན་རྗེས་འཇུག་ཟེར། ད་མིང་གཞི་གི་རྗེས་སུ་ཟེར་དུས་ཙམ་པ་ཀ་མིང་གཞི་ལ་བཞག་ཀ་དེ་མིང་གཞི་ལ་བཞག་ནས་དེ་གི་རྗེས་སུ་རྗེས་འཇུག་ཨ་ནི་ག་འཇུག་དགོས་འདུག་ཨ། ག་འཇུག་དགོས། ཡིན་གཅིག་མིན་གཅིག་ག་འཇུག་དགོས་ཡ་ཡོད་མ་རེད། ད་ཡང་འདི་ལ་ཡ་ཨ་ནི་ག་རེ་བྲིས་ནས་འགྲིག་གི་རེད་བ། ཀ་གི་རྗེས་སུ་ཨ་ནི་ཀའི་རྗེས་སུ་རྗེས་འཇུག་དེ་ནས་ཀ་ན་ཀན་འདྲ་བོ་དེ་འདྲ་ལས་བྲིས་ཆོག་གི་རེད། ཡང་མིན་ན་ཨ་ནི་ག་རེ་ཟ་འདི་ལ་ཡ་འདི་ཡང་བྲིས་ཆོག་གི་རེད་བ། ག་རེ་ཟ་དཔེར་ན། དཔེར་ན། དེ་ཀ་རེད་བ། ཀ་དང་ཀའི་རྗེས་སུ་ཡང་དེ་ནི་མ་ཀ་ན་ཀན་བྲིས་ནས་འགྲིག་གི་ཡོད་རེད། ཡང་ན་མིན་ན་ཀ་གི་རྗེས་སུ་ཡང་ནི་ཀ་ང་ཀང་བྲིས་ནས་འགྲིག་གི་རེད། ཡང་ན་མིན་ན་ཀ་གི་རྗེས་སུ་ཀ་བ་ཀ་དང་ཀས། འོ་ད་ག་རེ་ཡིན་ནའི་ལས་ད་འདུག་སེ་བྲིས་ཡ་ཡོད་རེད་བ། ཡིན་ནའི་ལས་མིང་གཞི་གི་རྗེས་སུ་འགྲོ་དགོས་རེད་ཟེར་ཏེ་ད་ལྟ་མིང་གཞི་དེ་ཨ་ནི་འདི་དགོས་རེད་ད། མིང་གཞི་དེ། ཨ་ནི་ག་རེ་ཟ། མིང་གཞི་འདི་གས་འདི་ངེས་པ་རེད་རོ། དཔེར་ན་དང་པོ་དེ་མིང་གཞི་བྲིས་འདུག་འདིའི་ནང་ལོགས་ལ་མིང་གཞི། དེ་མིང་གཞི་ལ་དེ་རེད་མིང་གཞི། མིང་གཞི་དེ་ལ་ཡང་ནི་30་ཐམ་པ་ཡོད་རོ། མིང་གཞི་30་ཐམ་པའི་གི་རྗེས་སུ་འགྲོ་དགོས་རེད། ད་དེ་རྗེས་ལ་འགྲོ་དགོས་ར། མིང་གཞི་30་ཐམ་པའི་རྗེས་སུ། དེ། མིང་གཞི་ཀའི་རྗེས་ལ་ཡང་རྗེས་འཇུག་ག་འགྲོ་སོང་ཨ། རྗེས་འཇུག་ག་འགྲོ་རྗེས་མིང་གཞི་ཀའི་རྗེས་སུ་རྗེས་འཇུག་ག་འགྲོ་ནས་ཨ་ནི་ཡི་གེ་དེ་ག་རེ་ཆགས་རེད་ཟེར་ན་དེ་ལ་ཡང་ཀ་ག་ཀག་ཆགས་རེད་བ། དུས། འོ་འདི་མ་གཏོགས་ཅིག་གི་ཀ་དེ་གི་མིང་གཞི་འདི་འདི་ཡར་འདུག་སེ་སྔོན་ལ་དེ་བྲིས། འདི་གི་ཀ་དེ་དེ་མར་འདུག་སེ་བྱས་བྲིས་པ་ཡིན་ན་ཨ་ནི་ཡི་གེ་དེ་ནོར་ས་རེད་ར། བྲིས་སྟངས་ཁ་སང་དང་པོ་ངས་འགྲེལ་བཤད་དེ་བརྒྱབ་ཡོད་བ། ད་ད་ལྟ་ང་ཚོ་རྗེས་འཇུག་མིང་གཞིའི་རྗེས་སུ་འཇུག་པ་ཟེར། མིང་གཞི་ཡི་གེ་ཨ་ནི་30་ཐམ་པའི་གི་རྗེས་སུ་ཨ་ནི་རྗེས་འཇུག་10་དེ། རྗེས་འཇུག་10་དེ་ཡིན་གཅིག་མིན་གཅིག་ཨ་ནི་མིང་གཞི་ཡི་གེ་གི་རྗེས་སུ་ངེས་པར་དུ་མིང་གཞི་ཡི་གེ་གི་རྗེས་སུ་ལ་ཡང་འགྲོ་དགོས་རེད་ལབ་པ་རེད། དེ་སྔོན་ལ་ཡང་འགྲོ་ཡ་ཡོད་མ་རེད། དེ་སྔོན་ལ་བྲིས་པ་ཡིན་ན་ཨ་ནི་ནོར་ཚར་རེད་ར། འོ་འདི་ད་རང་གི་མིང་གཞིའི་རྗེས་སུ། རང་གི་མིང་གཞི་ཟེར་ན་སོ་སོ་ཡི་གེ་དཔེར་ན་མིང་གཞི་རང་གི་མིང་གཞི་ཟེར་དུས་ཙམ་པ་ལ་ཡང་ཨ་ནི་ད་ལྟ་རྗེས་འཇུག་10་ཡོད་ར། རྗེས་འཇུག་10་དེ་སོ་སོ་རང་གི་བྲིས་ས་གི་བྲིས་ས་རྗེས་མིང་གཞི་དེ་གི་རྗེས་སུ་འགྲོ་བ་ཞིག་དགོས་རེད་ལབ་པ། རང་གི་མིང་གཞིའི་རྗེས་སུ་འཇུག་དགོས་ར། འཇུག་པ་ཟེར་དུས་ཙམ་པ་ལ་ཡང་འགྲོ་བ་ཟེར་ན་མི་འདུག་ཨ་ནི་དཔེར་ན་ང་ཚོ་བྱ་བ་ལ་འཇུག་ཟེར་ར། ལས་ཀ་ལ་འཇུག་ཟེར་ན་ང་ཚོ་ལས་ཀ་ལ་ཡར་འགྲོ་གི་ཡིན་ཟེར། ལས་ཀ་ལ་འཇུག་གི་ཡིན་ཟེར། ང་ཨ་ནི་སློབ་སྦྱོང་ལ་འཇུག་གི་ཡིན་ཟེར། སློབ་སྦྱོང་བྱེད་ཀྱི་ཡིན། ད་ག་རེ་ཡིན་ན་འདི་ལབ་དགོས་ར། འོ་དེ་ནང་བཞིན་བྱས་བྱས་ཨ་ནི་མིང་གཞི་ཀའི་རྗེས་སུ་ཨ་ནི་རྗེས་འཇུག་10འི་ནང་གི་དང་པོ་ཨ་ནི་ཀ་དེ་འཇུག་པ་ཡིན་ན་འཇུག་སྟངས་ག་འདྲས་སེ་འཇུག་དགོས་རེད་ཟེར་ན། ཨ་ནི་ཀ་གི་རྗེས་སུ་ཨ་ནི་ག་དེ་བྲིས་དགོས་རེད་མ་གཏོགས་ཅིག་གིས་ག་དེ་སྔོན་ལ་བྲིས་ཀ་དེ་རྗེས་ལ་བྲིས་པ་ཡིན་ན་ཨ་ནི་ནོར་ཚར་རེད་བ། དང་པོ་ཉིད་ལ་ཡིན་པ། ཡང་ན་དེ་མིན་ན་འདིའི་བར་ལ་འདུག་བྱས་བྱས་ཚེག་ཅིག་བྲིས་པ་ཡིན་ན་ཡང་ནོར་ཚར་རེད་ར། གང་ལྟར་དེ་འདྲས་ཁ་ཐུག་ད་ག་རང་ལ། ཡི་སྐབས་མིང་གཞི་གི་རྗེས་སུ་ད་ག་རང་ལ་རྗེས་འཇུག་ཨ་ནི་ག་རེ་བྲིས་ཀྱི་ཡིན་ནའི། ད་དཔེར་ན་ཀའི་གི་རྗེས་སུ་ཨ་ནི་ཁྱེད་རང་ང་བྲིས་ནས་ག་ས་དེ། ཀའི་རྗེས་སུ་ང་བྲིས་ནའི་འགྲིག་གི་རེད། ཀའི་རྗེས་སུ་ཨ་ནི་དེ་ག་ས་ད་བྲིས། ཡང་ན་མིན་ན་ཀའི་རྗེས་སུ་ཨ་ནི་ན་ག་ས། ཀའི་རྗེས་སུ་ཨ་ནི་རེད་ད། ཀ་གི་རྗེས་སུ་ན་བྲིས་འདུག་ད་ག་རེ་བྲིས་ནའི་འགྲིག་གི་ཡོད་རེད་བ། ཡིན་ནའི་ཡང་དེ་གི་རྗེས་འཇུག་ཡི་གེ་ད་ལྟ་ཊེ་བལ་དང་པོ་དེའི་ནང་གི་རྗེས་འཇུག་ཡི་གེ་དེ་གའི་ལོ་ཚང་མ་ལོ་མིང་གཞི་གི་ཡི་གེ་ཀ་ཁ་ག་ང་ཀ་དེ་ཀ་གི་སྡེ་ཚན་དང་པོ་གུ་རུབ་དང་པོ་འདི་གུ་རུབ་དང་པོ་འདིའི་ནང་གི་ཨ་ནི་ཡི་གེ་བཞི་འདུག་ཡི་གེ་བཞི་འདི་གི་རྗེས་སུ་རྗེས་འཇུག་ཡི་གེ་བཞི་འདི་དེའི་རྗེས་ལ་མ་ནི་འགྲོ་དགོས་རེད་མ་གཏོགས་ཅིག་གི་ཨ་ནི་འདི་གི་དེ་ཡི་གེ་ག་ས་དེ་དེ་ཡི་གེ་དེ་ག་དེ་དེ་སྔོན་ལ་ཡར་འདུག་སེ་འགྲོ་ན་ཨ་ནི་འགྲིག་གི་ཡོད་མ་རེད། ཨོ་དེ་འདྲ་རེད་ད། དེ་ལྟ་འདྲ་མི་འདྲ་དེའི་རྗེས་དེ་ལ་ཡང་། འདི་འདྲ་རེད། ད་ལྟ་རང་གི་མིང་གཞིའི་རྗེས་སུ་འཇུག་པ་ཟེར་གྱི་འདུག་རང་གི་མིང་གཞི་ཟེར་དེ་འོ་དེ་རེད། ད་རང་རང་ཟེར་དེ་ཨ་ནི་རང་ཟེར་རང་སྒྲ་དེ་ཨ་ནི་མིང་སོ་སོ་འཇུག་ཟེར་གྱི་རེད་བ། རང་སྒྲ་དེ་ག་བ་ལ་གོ་དགོས་རེད་ཟེར་ན་ཨ་ནི་སོ་སོ་གི་དེ་མིང་གཞི་དེ་ལ་གོ་དགོས་རེད། མིང་གཞི་ཡི་གེ་ག་རེ་རང་སྒྲ་ག་རེ་ཡིན་ན་དེ་ལ་ཡ་ནི་ག་ས་མིང་གཞི་ཡི་གེ་ག་རེ་ཡིན་ན་ཡང་ཨ་ནི་དེ་ལ་གོ་དགོས་རེད་ར། འདི་མ་གཏོགས་ཅིག་ཨ་ནི་གཞན་པ་ཡ་ཨ་ནི་འདི་གོ་ཡ་ཡོད་མ་རེད། གོ་ཡ་ཡོད་མ་རེད་ཟེར་ན་ཨ་ནི་འགྲོ་སྟངས་ཡོད་མ་རེད་ཟེར་ད་ར་བ། འོ་དེ་ལབ་ཡོད་རེད་ད། འོ་དེ་རེད་ད། ད་ལྟ་ཨ་ནི་ད་གཅིག་པ་གཅིག་རྐྱང་རེད། དེ་ནི་ཀ་དང་ཁ། དཔེར་ན་ཁ་གི་རྗེས་སུ་ཁ་ག་ཁག་ཟེར་ཡང་ཡང་བྲིས་ཆོག་གི་རེད། ཡང་ཁ་གི་རྗེས་སུ་ཨ་ནི་ཁ་ང་ཁང་ཟེར་བྲིས་ཡ་ཡོད་རེད། ཁ་གི་རྗེས་སུ་ཁ་ན་ཁ་དང་ཁས་འགྲོ་གི་ད། ཨ་ནི་ཁ་གི་རྗེས་སུ་ཁ་ན་ཁན་ཟེར་འདྲ། ད་ག་རེ་ཡིན་ན་ཡང་ཨ་ནི་བྲིས་ཡ་ཡོད་རེད་རོ། ཡིན་ན་ཡང་ད་ཁོ་ཡི་གེ་དེ་བྲིས་ཡོང་དུས་ཙམ་པ་ལ་ཡིན་ན་ཁ་ཤས་ལ་ཡང་ཨ་ནི་དོན་དག་ཡོད། ཁོ་རང་ཡི་གེ་དེ་བྲིས་ཚར་དུས་དེ་ལ་ཡང་ཨ་ནི་ཡི་གེ་གཉིས་ཡིན་ནའི་ལས་དོན་དག་ཡོད་མགྱོགས། ཨ་ནི་མི་ནིང་ཡོད་མགྱོགས། དོན་དག་ཡོད་མགྱོགས་ཟེར་ན་མི་ནིང་། Meaningless word མ་ཡིན་བྱས་ཨ་ནི་མི་ནིང་ཡོད་མགྱོགས་རེད་བ། འོ་དེ་འདྲས་ཀྱི་ཨ་ནི་ཡི་གེ་ཡོང་གི་རེད་བ། ཁ་ཤས་ལ་ཡང་དོན་དག་མེད་མགྱོགས་དེ་འདྲས་ཡོང་གི་རེད་བ། ཁོ་ཡི་གེ་དེའི་འོག་ལ་འགྲོ་བ་ཡིན་ནའི་ལས། འོ་གཅིག་པ་རེད། ད་དེ་ནང་བཞིན་ད་ཁྱེད་རང་ཚོ་ལ་ནི་ཡང་བསྐྱར་གནས་གཅིག་ལབ་ན་ད་འདི་རེད་བ། ད་རྗེས་འཇུག་བ་མ་ར་ལ་བ་མ་འ་ར་བཞི་མིང་གཞི་ཅ་སྡེ་དང་སྦྱོར་ཚུལ་ཟེར། ད་གཅིག་པ་གཅིག་རྐྱང་རེད་ད། མིང་གཞི་རྗེས་འཇུག་མིང་གཞི་འདི་ག་རེ་བཞག་རེད། མིང་གཞི་འདི་བརྗེ་པོ་བརྒྱབ་ར། འདི་ནང་གི་མིང་གཞི་འདི་བརྗེ་པོ་བརྒྱབ་རེད། ད་གིན་མིང་གཞི་དང་པོ་དེ་ལ་ཡང་ག་རེ་བཞག་ཡོད་རེད་ཟེར་ན་ནི་ཀ་དང་ཁ། ཨ་ནི་ག་ང་ཟེར་བཞག་འདུག་ཨ། ད་ད་ལྟ་དེ་ལ་ཀ་དང་ཁ་ག་ང་ཟེར་མ་བཞག་བྱས། ཨ་ནི་ཀ་མད་30ཐམ་པའི་ནང་གི་ཨ་ནི་སྡེ་ཚན་གཉིས་པ་དེ། གུ་རུབ་གཉིས་པ་དེ། གུ་རུབ་གཉིས་པ་དེ་བཞག་ར། གུ་རུབ་གཉིས་པ་དེ་བཞག་རྗེས་ཨ་ནི་དེ་ལ་ཡང་ཨ་ནི། དཔེར་ན། ཨ་ནི། དཔེར་ན། ཁ་ས་10དེ་རྗེས་འཇུག་གི་རྗེས་འཇུག་10ཡོད་ར། རྗེས་འཇུག་10ནང་ད་ངས་འདི་རྗེས་འཇུག་10འདི་སྤྱིར་བཏང་གུ་རུབ་གཅིག་ར། ད་ད་ལྟ་དེ་ལ་མ་འབྲེལ་བ་ཡི་བྱས་བྱས་བགོ་བཤའ་བརྒྱབ་བྱས་འདྲ་བོ་འདི་འདྲས་ཨེག་ཛམ་པལ་བཟོས་བྱས་ར། འོ་དེ་རེད། འོ་དེ་ཡིན་དུས་ཙམ་པ་ལ་ཡ་ད་ནི་ཨ་ནི་ཅ་ཟེར་དོ། ཅ། ཅ། ཆ། ཇ། ཉ། དེ་མིང་གཞི་རེད། དེ་ཚང་མ་ལོ་མིང་གཞི་རེད། མིང་གཞི་རེད་ཟེར་ནས་རེད། དེ་ཚང་མ་གསལ་བྱེད་རེད། མིང་གཞིའི་ཡི་གེ་རེད་ཟེར་བ། ད་དེ་ལ་མིང་གཞི་ཟེར་བ་རེད། སྤྱིར་བཏང་གི་འདི་གའི་ཚང་མ་ལོ་མིང་གཞི་ནང་ལ་རེད་རོ། མིང་གཞི་གསལ་བྱེད་30ཐམ་པའི་ནང་ལ་རེད་རོ། མིང་གཞི་གསལ་བྱེད་30ཐམ་པའི་ནང་ལ་དེ་ཚང་མ་མིང་གཞི་རེད། དེ་ཚང་མ་ཡང་མིང་གཞི་རེད། ཡིན་ནའི་ད་ལྟ་སྐབས་སུ་བབ་པ་ད་ལྟའི་དུས་ལ་ཨེག་ཛམ་པལ་ད་ལྟ་ང་ཚོ་ཡི་གེ་འདི་ག་རེ་ཁྲིད་ཀྱི་ཡོད་རེད་ཟེར་ན། རྗེས་འཇུག་10དེ་ཨ་ནི་རྗེས་འཇུག་10དེ་གའི་དེ་ཨ་ནི་གསལ་བྱེད་30དང་སྦྱར་ཚུལ་དེ་ལབ་ཀྱི་ཡོད་རེད། གསལ་བྱེད་30དང་སྦྱོར་ཚུལ་ཟེར། འོ་དེ་སྦྱོར་ཚུལ་ཟེར་ན་མ་ཟེར་ན་ཨ་ནི་བྲིས་སྟངས་དེ་ཡིན་ལབ་པ་རེད། རྗེས་འཇུག་10དེ་གསལ་བྱེད་30མཉམ་དུ་བྲིས་སོང་ན་ཨ་ནི་ག་འདྲས་སེ་བྲིས་དགོས་རེད་ཟེར་དེ་རེད་ད། ག་འདྲས་སེ་བྲིས་དགོས་རེད་ཟེར་ན། གསལ་བྱེད་30ཐམ་པའི་གི་སྔོན་ལ་ཡང་གང་ལྟར་རྗེས་འཇུག་10ཡོད་ར། རྗེས་འཇུག་10ཡི་གེ་རྗེས་འཇུག་10དེ་ངས་དེ་སྔོན་ལ་གཙང་ནས་བྲིས་ཡ་ཡོད་མ་རེད་ད། རྗེས་འཇུག་ཡིན་ན་ལབ་པ་རེད་ད། རྗེས་འཇུག་ཡིན་ན། ཁོ་རྗེས་འཇུག་ལ་བཞག་ནས་སྐྱོན་དྲི་བ་དེ་ལ་ཡ་ཨ་ནི་སྔོན་འཇུག་ཟེར་མ་བྲིས་བྱས། རྗེས་འཇུག་ཟེར་དེ་དཔེར་ན་དེ་ལ་སྔོན་འཇུག་བྲིས་ཡོད་ན་ཨ་ནི་ད་ཁོ་གཞི་ནས་དྲི་བ་ལོགས་ཀ་རེད། ད་ལྟ་དེ་ལ་རྗེས་འཇུག་བ་མ་ར་ལ་བཞི་མིང་གཞི་ཅ་སྡེ་དང་སྦྱར་ནས་བྲིས་ཟེར་ན། མིང་གཞི་ཨ་ནི་ཅ་སྡེ་ཅ་སྡེ་དང་སྦྱར་ནས་བྲིས་ཟེར་ལབ་ཡོད་ན། ད་ལྟ་དེ་ལ་ཡང་ངས་དེ་ལ་ཡང་སྦྱོར་ཚུལ་བྲིས་ཟེར་ལབ་ད། ད་དེ་ལ་ཡང་ཨ་ནི་དེ་མེད་པ་བྱས། ག་རེ་ཟ། འོ་ཡ་ནི་དེ་ལ་ཡ་ ཡི་གེ་འདྲ་བོ་འདི་འདྲ་ཅིག་བཟོས་བཞག་ན། དཔེར་ན་ཨ་ནི། ང་ཡ། ཨ་ནི། སྦྱར་ནས་ནི་བྲིས་ལབ་པ་ཡིན་ན། ད་སྦྱར་ནས་བྲིས་དུས་ཙམ་པ་ལ་ནི་ག་རེ་བྱེད་དགོས་རེད་ཟེར་ན། མིང་གཞི་ག་ཚོད་ཡོད་རེད། འདི་ན་མིང་གཞི་བཞི་ཐམ་པ་འདུག་མིང་གཞི་བཞི་འདུག་གུ་རུབ་འདི་ནང་ལ་འོ་ད་ད་ལྟ་འདི་ལ་ཊེ་བལ་འདི་ནང་ལ་ཡ། ཊེ་བལ་འདི་ནང་ལ་ཡ། ཨ་ནི། ད་ལྟ་དེ་གི་ཊེ་བལ་འདིའི་ནང་ལ་ཡ། དེ་ག་ཅི་སུ་ད་དེ་ཡང་། ག་ཅི་སུ་ཨེ་བ་ཅི་འགྲོ་སུ་ད། འོ་དེ་རེད། ད་གང་ལྟར་ཨ་ནི་མིང་གཞི། མིང་གཞི་དེ་ཨ་ནི་ཅ་རེད། ཆ་རེད། ཇ་རེད། ཉ་རེད། ད་ལྟ་འདིའི་ནང་ལོགས་ཀྱི་གུ་རུབ་འདིའི་ནང་ལོགས་ཀྱི་མིང་གཞི་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ཅ། ཆ། ཇ། ཉ་དེ་ཆགས་ཡོད་རེད། དེ་གས་ཀྱི་རྗེས་སུ་ཨ་ནི་རྗེས་འཇུག་གི་ཡི་གེ་ཨ་ནི་10འི་ནང་ལོགས་ཀྱི་དང་པོ་དེ་ལ་ང་ཚོ་ཀ་ནང་ལ་ག་རེ་བཞག་སོང་བྲིས་སོང་ཟེར་ན། ཨ་ནི་ག་ང་ད་ན་བར་དུ་བྲིས་སོང་། ན་བར་དུ་བྲིས་སོང་། ད་ད་ལྟ་འདི་ལ་ཡང་ཅ་གི་ནང་ལོགས་ལ་ཡང་ཨ་ནི་བར་ངས་དེ་ལ་ག་རེ་བཟོས་བྱས་རེད་ཟེར་ན། ཨ་ནི་བ་མ་འ་ར་ཟེར་ར། བ་མ་འ་ར་ཟེར་བ། དེ་གའི་ཚང་མ་རྗེས་འཇུག་རེད། ད་ལྟའི་འདིའི་ནང་ལ་ཡང་ཨ་ནི་དེ་གའི་ཚང་མ་རྗེས་འཇུག་ཆགས་དེ་རེད་བ། དེ་མ་གཏོགས་གཅིག་གི་སྤྱིར་བཏང་མིང་དེ་ཚང་མ་ལོ་ཀ་མད་30་ཐམ་པའི་ནང་ལ་བརྩིས་ན་དེ་ནི་དེ་རེད། ག་རེ་ཟེར། མིང་གཞིའི་ཡི་གེ་ཆགས་དེ་རེད། གསལ་བྱེད་ཆགས་དེ་རེད་བ། ཡིན་ན་ཡང་ད་ལྟ་དེ་ལ་ཡང་ཨ་ནི་རྗེས་འཇུག་བྱེད་པའི་སྐབས་སུ་ཨ་ནི་བ་མ་འ་ར་ལ་དེ་ཨ་ནི་འདི་མ་རེད། ག་རེ་ཟེར། གསལ་བྱེད་མ་རེད། དེ་ལ་ཡང་ཨ་ནི་རྗེས་འཇུག་ཡི་གེ་ཆགས་དེ་རེད། འོ་དེ་ད་ད་ལྟ་རྗེས་འཇུག་ཡི་གེ་དེ་སྦྱོར་ཚུལ་བྲིས་ལབ་དོ། ད་སྦྱོར་ཚུལ་བྲིས་ཟེར་དུས་ཙམ་པ་ལ། ལོ་གོ་ཉེ་ཅིག་ནོ། དེ་ཁྱོད་ཚོ་མགོ་ཚོས་དེ་ཧ་གོ་གི་འདུག་བས། འགྲེལ་བཤད་དེ་མགོ་ཚོས་ཀྱི་འདུག་བས། བསྟན་འཛིན་མི་ཕམ་ཧ་གོ་གི་འདུག་བས། མགོ་ཚོས་མ། མགོ་ཚོས་མ་སོང་། མགོ་ཚོས་མ་སོང་། ཡ། ད་ངས་ནི་ག་ལ་ཟེར་ད།